to my channel. This is Yakar Tenzin Chenzen. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་བོ་དཔེ་བྱུང་སོང་། ཨ་ནི་ཚང་མ་ལོ་ད་ལྟ་ང་ཨིན་ཊརན་ཤིབ་ད་last month བྱེད་དུ་ཡོད། ཨ་ནི་ང་ག་པར་བྱེད་ཡོད་ལབ་ན་Vasavi Hospital Multi Speciality Hospital རེད། ང་འདི་ཧོ་སི་པི་ཊལ་དེ་ལ་ང་ཟླ་བ་གཅིག་བྱས། ཨ་ནི་ང་ཨིན་ཊརན་ཤིབ་ཚར་བ་རེད། ད་སྦག་སྦག་བཏང་འགྲོ་ཡོད་ཡ། སྔོན་བྱས་ན་ང་སྦག་སྦག་བཏང་འགྲོ་མེད་ཡ། ཧབ་ཏ་གཅིག་རིང་ང་བྷས་འགྲོ། ཡང་ཨུ་བར་འགྲོ། འདི་འདྲ་བྱས་ནས་ར་ང་དཀའ་ལས་ཡོད་ཁྲེས། ད་ང་ཅུ་ཀུང་ཀ་གི་སྦག་སྦག་ཤི་ཡ་སོང་། ཅུ་ཀུང་ཀ་ལ་སྦག་སྦག་གཉིས་འདུག་ར། ཨ་ནི་འོ་འདི་གི་ཨ་ནི་ད་ལྟ་ཏིས་ཅིག་ཏིས་ཅིག་ལས་སླ་འགྲོ་ཤི་ཡ། ལམ་ཁ་ལ་ཆུ་ཚོད་སྐར་མ་40ནང་སླེབས་འདུག་གལ་སྲིད་ང་བྷས་འགྲོ་ན་ཆུ་ཚོད་2མིན་ཙམ་འགྲོ་འདུག་ཡ། ཡོད་ཐང་ཆད་འདུག་ཨ་ནི་འདི་ག་ལ་ཁ་ལོར་ཡོད་མེད་ཁ་ལོར་ད་ང་ད་གཅིག་རིང་ང་ད་ང་ཡོད་ཉོབ་སོང་ཡ། ད་སྨན་ཁང་འདི་གང་ཡིན་ད་མེད་ན་བསམ། ཡིན་ན་ཡང་མཚམས་མཚམས་ཡང་ཨ་འདྲ་བསམ་གི་འདུག་ཨོ་ད་རྒྱ་གར་དེ་ཚོ་ཨ་འདྲ་འགྲོ་གི་རེད། རྒྱ་གར་དེ་ཚོ་ད་ཡ་ཆུ་ཚོད་2འགྲོ་གི་ད་ལམ་ཁ་ལ་ཊེ་རེ་ཝལ་བྱས་ནས་འགྲོ་གི་རེད་འགྲོ་བསམ་གི་འདུག་ཡ། ག་ཡེ་མ་རེད་འགྲོ་བསམ་གི་འདུག་ཡ། ཡིན་ན་ཡང་དཀའ་ལས་ཡོད་འདུག་ད་ད་ལྟ་སྦག་སྦག་ར་ར་དེ་ཞིག་ལས་སླ་འགྲོ་ཤི། ད་ང་ད་རིང་ཞོགས་ཀས་ང་ཚོ་པུ་རི་ཟ་ཡིན་ཡ། ཨ་ནི་ག་རེ་ཧོ་སི་ཊེལ་ལ་འདི་ཏིས་བྷི་རེཌ་ཏིས་སེ་ཊར་ཌེ་ར། འོ་འདི་གི་ཊོ་སི་ཊི་བཟོས། ཨ་ནི་ང་པེག་བྱས་ནས་འཁྱེར་ནས་འགྲོ་ཡ་ཡིན། སྦག་སྦག་བཏང་གི་བཏང་གི་ང་བི་ཌིའོ་རྒྱག་ཐུབ་མ་རེད། ཨ་ནི་ཕ་གི་ལ་ར་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡ་རེ་བ་ཡོད། བྷི་རེཌ་སོང་ཚར་ད་ར། བཞི་པ་བཟོ་བ་འགྲོ་ལ་གློག་ཤི་སོང་། ད་ཁ་ཅོག་རེད། གློག་སྒུག་རེད་ཀི་ཤ། I don't know. གློག་འདི་སྒུག་ཤོག་རིང་ལ་ང་རང་རེ་ཌི་བྱས་ཡིན། དུག་ལོག་གྱོན་ཚར་ཡ། ཡིན་ན་ཡང་ཞག་རྩི་བྱུག་རྒྱུ་ཡིན། Well guys, གློག་ཏག་ཏག་སླེབས་སོང་། ཡག་པོ་དཔེ་བྱུང་སོང་། ཁ་སང་ནས་དཔྲལ་ཀོ་ལ་ཞག་རྩི་ཡག་པོ་མ་བྱུག་ར་ཨ་ཕ་མས། ག་རེ་ཁྱོད་དཔྲལ་ཀོ་ནག་པོ་དེ་ནས་ཨ་ནས་ནག་ནག་ནག་འགྲོ་འདུག་ལ། དཔྲལ་ཀོ་དེ་ལ་ཞག་རྩི་ཡག་པོ་ཞིག་བྱུག་ན་མི་འདུག Good to go. ང་ཁྲོག་སི་གཅིག་པོ་གྱོན་འགྲོ་བསམ་སོང་ད་ར། ག་ཡོད་ཁྲོག་སི་གཅིག་པོ་རྐུ་མ་ཤོར་སོང་། རྐུ་མ་དེ་ཏིས་ཡག་ཡིན་འདུག་ད་ཡིན་ས་ར། ངས་ཅིག་ཁྲོག་སི་དེ་ཁྱེར་ར་ཁྲོག་སི་རྙིང་པ་ཅིག་དེ་བཞག་ཤག All ready to go. Peace out. རུམ་དེ་དང་འོ་དེ་ལ་པ་དེ། ཁོ་ང་ཚོ་ཀོ་ལེཇ་འགྲོ་ཚར་ཤག་ད། ཊེ་ཕིག་མྱངས་ཤག་ལེ། ཆུ་ཚོད་10པ་ཡོད་ལབ་མཁན་ཡིན། ག་རེ། ཕ་ལ་ཆུ་ཚོད་11ལ་སི་ཊར་ཊི་བྱེད་དགོས་ཡ། དེ། སྦག་སྦག་ག་ས་དེ་ལས། སྨན་ཁང་སླེབས་སོང་། ཝ་ལྗང་གུ་ལྗང་གུ་དང་སྐྱིད་པོ་ཞིག་འདུག་ཝ་ས་བི། སྨན་ཁང་ཆུང་ཉུང་དང་ཡིན་ཡང་ཆེན་པོ། 10 དང་སྐར་མ་45རེད་ཤག་སྨན་ཁང་སླེབས་ཚར་སོང་། ཨ་ནི་ང་ཚོ་ཞིག་དེ་fifth floor ལ་ཡོད་རེད། ད་ལྟ་ད་ཝར་ཌི་སྟོང་པ་ཡིན་ནི་རེད། ཅིག་བྱས་ན། ག་ཡིན་ན་རྒན་ལགས་ཚོ་ག་རེ་ཆུ་ཚོད་9པ་ཡོད་ཟེར་དེ་མ་ལ་9 ཕྱེད་ཀ་ཟེར་དེ་མ་ཁོང་ཚོ་ག་རེ་ཨིན་པེ་ཤེན་ཊི་ད་ག་འགྲོ་འདུག་ཡ། ང་ད་ཆུ་ཚོད་11སི་ཊར་ཊི་བྱེད་ར། དེ་ཚོ་ཏག་ཏག་འགྲོ་ཞིག་འབྱོར། ཊེ་ཕིག་ཡ་ཞེ་དྲག་མེད་པས་ཡ། Physiotherapy. སྙིང་པོ་གནང་དགོས། ད་ཨ་ཕམ་ང་གཉིས་མུ་བི་ལྟ་ག་འགྲོ་ཡིན། སྐྲ་གསར་པ་ཅིག་ཊ་རའི་བྱེད། ཨ་ཕམ་ང་གཉིས་ལྟད་མོ་ག་ལྟ་ག་འགྲོ་ཡ་རེད་ལབ་ན། ལྟད་མོ་ནང་བཤད་དེ་མ་ར། संदेशे आते तुम्हें तड़पाती है। उश। འོན་ད་ག་འདྲེ་ད་ག་ལེ། घरे आजा परदेसी। ཨོ་མུ་བི་ཚར་སོང་། ངས་ནི་ངའི་གཞས་གང་བཏང་སོང་། ནོ་ངའི་གཞས་གཞན་པ་ཅིག་བཏང་ཡིན། འོ་ནི་ཡིན་ས་མ་རུང་ཅིག་གཞས་འདི་རེད་ག་རེ། ཨོ་མེ་ནི་ཀི་ལ་ཨོ་ཀ་ཏེ་ལེ་ཀེ་འོ་འདི་བཏང་གི་འདུག་ར། འོ་འདི་བཏང་ཡིན་ད། ནི་གཅིག་འདི་རེད་ལ། तू घर आजा परदेसी कि तेरे मेरे एक जिंदड़ी। ཀྲིང་མོ་དང་ར་ཤ་མ་རེད་ཤག་དེ་དང་མཉམ་དུ་ག་ལེ། Spicy ramen, laphing, pani puri, and Aldas Kaji chicken spicy wings. Famous. Hi everybody. དེ་རིང་རེས་གཟའ་སྤེན་པ་ལ་ནི་ང་ཚོ་རུམ་མེཊ་བུ་མོ་གཅིག་མ་ཤི་ང་ཚོ་གསུམ་བྱས། ཨ་ནི་ང་ཚོ་གསུམ་དང་མཉམ་དུ་འཕྲིན་ལས་ཆོས་སྒྲོན་ང་ཚོ་བཞི། མེ་རེཇ་དེ་ག་རེ་མེ་རེཇ་དེ་ག་འདྲ་ལབ་ན་ཤོར་ཉེ་དེ་ཨི་དར་ང་ཚོ་ཁ་ལོར་བྲེག་ཕ་སི་ཡང་མིན་ན་ཌི་ནར་འོ་འདི་གཅིག་བྱེད་ད་རེད། སྙིང་དུ་ལ་ཡིད་དབང་འཕྲོག་སྙིང་དུ་ལ། སྙིང་དུ་ལ་སེམས་ནང་དྲན། ཚང་མ་ལོ། Take care, stay safe, see you all in the next video. Bye bye, good night.